ད་མཐར་གཏུགས་ཡོང་དུས་རྣམ་འགྲེལ་ནང་གསུངས་ཡ་དེ། རྣམ་ཤེས་མིན་པ་རྣམ་ཤེས་ཀྱི། ཉེར་ལེན་མིན་པའི་ཕྱིར་ཡང་འགྲུབ་ཟེར་ཏེ། དངོས་གནས་དྲང་གནས་སྒྲུབ་བྱེད་མཐར་ཐུག་རེད་ཤག་ཞེས་རིགས་པ་ཡིན་ཏེ་རིགས་པ་སྔ་མ་སྔོན་དུ་སོང་ཞེས་ཟེར་དེ་ཙམ་གྱི་ནམ་སང་རང་བཤད་ཕོད་ཁག་པོ་འདུག་ག་རེད་བ། དེ་འདྲ་རེད། སྔས་མ་60འི་ནང་འདི་བ་རྒན་བློ་བཟང་སོག་པོ་བློ་བཟང་དཔེ་ཆ་ཡག་པོ་ཞེ་དྲག་རིག་པ་ཡག་པོ་ཞེ་དྲག་རེད་བ། ངས་བློ་བཟང་སྐད་ཆ་དྲིས་མྱོང་། ཨེ་ནི་སྐྱེ་བ་སྔ་མ་ག་འདྲ་སེ་གྲུབ་པ་ཟེར་བས་ནི། དེ་རིགས་པ་ཡིན་པ་རྒྱུ་མཚན་དུ་བྱས་ནས་ཨེ་ནི་སྐྱེ་བ་སྔ་མ་གྲུབ་ཀྱི་རེད་ཟེར། དེ་ཐུང་ཐུང་ཞིག་འདུག་ག་ཟེར། རིགས་པ་སྔ་མ་སྔོན་དུ་སོང་བ་ཡིན་ཏེ་རིགས་པ་ཡིན་པའི་ཕྱིར་ཟེར་ལབ་ན་དེ་ཅིག་ཡང་ཁོ་ར་སྒྲིག་ལམ་ཞིག་འཁྱེར་ཡས་བཟོ་འདྲ་ཞིག་འདུག་ག་ཟེར། གི་དེ་འདྲ་ཟེར་ལབ་ཡིན། དེ་འདྲ་མ་རེད་ཟེར། རིགས་པ་ཡིན་པའི་ཕྱིར་ཟེར་ཡག་གི་ཚིག་ཐུང་ཐུང་དེ་ནང་ལོགས་ལ་བསམ་བློ་གཏོང་ཡག་ཞེ་དྲག་ཡོད་རེད་ཟེར། དེ་འདྲ་རེད། བྱས་ཙང་ད་དེ་རྣམ་ཤེས་ཕྲ་རགས་འདུག་ཟེར་ན་རགས་པ་གློ་བུར་བ་དེ་དེ་བར་འགག་རྣམ་ཤེས་ཤིན་ཏུ་ཕྲ་བ་དེ་ཡོད་བསྡད་པ་དེ་ད་ཚན་རིག་པས་ད་ངོས་ལེན་བྱེད་པ་ཆགས་ཡོད་རེད་བ། དེ་དང་། ད་དེ་འདྲའི་དེ་ཁོ་ཤེས་པའི་རང་བཞིན་རེད། ཤེས་པའི་རང་བཞིན་ཡིན་དུས་དེ་དང་རིགས་མཐུན་པའི་རྒྱུ་ལས་སྐྱེ་དགོས་ཡ་ཅིག་ད་བར་སྲིད་ཀྱི་བར་འགག་ནས་འོད་གསལ་ཆགས་ཀྱི་འདུག་བ། འོད་གསལ་དེའི་ཐོག་ནས་ཡོང་གི་ཡོད་པ་དེ་གསལ་པོ་རེད་བ། ད་ཡང་ང་དེ་སྐྱེ་བ་སྔ་མ་ཡོད་པའི་སྒྲུབ་བྱེད་གཅིག་བཤད་རྒྱུ་ཡོད། ཚན་རིག་པ་དེ་འདྲ་ངས་དེ་འདྲ་དེ་སྐད་ཆ་དྲིས་མྱོང་། མ་ཡི་མངལ་སྐྱོན་ཁྱོན་ནས་མེད་པ་བྱས། ཨ་ནི་ཕ་ཡི་ས་བོན་སྐྱོན་ཁྱོན་ནས་མེད་པ་བྱས། ད་མ་ཡི་མངལ་དང་མངལ་གྱི་ནི་བུ་གའི་མ་ཡི་སྒོང་བ། ད་ག་ནང་བཞིན་གྱི་ཕ་ཡི་ས་བོན་གཉིས་ཀ་ལོ། སྐྱོན་ཁྱོན་ནས་མེད་པ་ཅིག་ཡིན་པ་གཅིག་ལ་ཨེ་ནི་ཁུ་ཁྲག་འདུས་ཙམ་ནས་ཨེ་ནི་སྲོག་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་ལབ་ཡིན། དེ་ངེས་པ་ཡོད་མ་རེད་ཟེར། ཚན་རིག་པར་ད། ད་དེ་ཡིན་ན། ཁོ་ཁུ་ཁྲག་འདུས་པ་ཙམ་མ་ཡིན་པའི་དེ་ལ་ཡང་རྒྱུ་གཞན་ཞིག་རྒྱུ་རྐྱེན་གཞན་ཞིག་ཡོད་པ་ཞིག་ད་བསྟན་གྱི་ཡོད་རེད་པ། ད་སྲིད་པ་བར་མ་དེ་གཅིག་ཏུ་ལས་དང་འབྲེལ་བ་ཡོད་བསྡད་པ་ཞིག་གིས་དེ་ཡོད་བསྡད་པ་ཞིག་བྱས་ནས་ད་དེས་མངལ་དུ་ཉིང་མཚམས་སྦྱར་ནས་སྐྱེ་བ་ལེན་པ་མ་གཏོགས་ཁུ་ཁྲག་འདུས་པ་ཙམ་གྱིས་སྐྱེ་བ་ལེན་གྱི་མེད་པ་དེ་ཕལ་ཆེར་གསལ་པོ་རེད།